ཨོ་རྒྱན་རིན་པོ་ཆེའི་རྣམ་ཐར་བདུན་པ་རིན་ཆེན་ཕྲེང་བ་བཞུགས་སོ། རྒྱ་གར་སྐད་དུ། ན་མོ་གུ་རུ་པདྨ་ཀ་ར་ཡེ། བོད་སྐད་དུ། བླ་མ་པདྨ་འབྱུང་གནས་ལ་ཕྱག་འཚལ་ལོ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ནས། གསུང་མཆོག་ཆོས་སྐུའི་སྣང་བ་མཐའ་ཡས་ཀྱི། གཟིགས་དང་ལྷན་ཅིག་འཇའ་ལུས་འོད་འཕྲོས་པས། ཨོ་རྒྱན་ནུབ་བྱང་དབུ་མ་རྒྱ་མཚོར་བབས། ཀླུ་རྒྱལ་འབྱུང་པོའི་ཁང་སྟེང་པད་སྡོང་གི། པདྨའི་སྦུབས་ན་རང་བྱུང་སྤྲུལ་པའི་སྐུ། གཙུག་གི་རྡོ་རྗེ་གསེར་གསལ་དང་པོའོ། དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་ནི། རྒྱ་མཚོར་ནོར་བུ་ལེན་དུ་ཕྱིན་པ་ལ། ཡང་སྨོན་ལམ་དབང་གིས་སྤྲུལ་པའི་སྐུ་དང་འཕྲད། ཨོ་རྒྱན་ཡུལ་དུ་སྤྱན་དྲངས་གདུལ་བྱ་འདུལ། གུ་རུ་པདྨ་རྒྱལ་པོ་ཞེས་སུ་གྲགས། ཐབས་ཀྱི་བརྟུལ་ཞུགས་སྤྱོད་ཚེ་ཤར་ལྷོར་གཤེགས། དུར་ཁྲོད་བསིལ་བའི་ཚལ་ལ་སྒྲུབ་པ་མཛད། སྒྲུབ་པ་དཀའ་སྤྱད་དངོས་གྲུབ་མཆོག་ཏུ་ཐོབ། གུ་རུ་པདྨ་འབྱུང་གནས་ཞེས་སུ་གྲགས། ཟ་ཧོར་རྒྱལ་ཁམས་ཆོས་ལ་བཙུད་པ་དང་། ཚེ་དབང་ཕྱག་རྒྱ་ལྷ་ལྕམ་ལ་དགོངས་ནས། ཡུལ་འདིར་བྱོན་ནས་མེ་དཔུང་མཚོ་རུ་བསྒྱུར། གཙུག་ལག་འཛིན་པའི་ཞབས་པད་མཇལ་དུ་ཕུལ། གུ་རུ་པདྨ་སམྦྷ་ཞེས་སུ་གྲགས། མཱ་ར་ཏི་ཀར་འཆི་མེད་རིག་འཛིན་ཐོབ། ཨ་སུ་ར་ཡི་ཕུང་པོར་རབ་ཏུ་བྱུང་། རྡོ་རྗེ་གདན་དུ་མཛད་པ་12ཚུལ། རྫོགས་སངས་རྒྱས་པ་ཤཱཀྱ་སེང་གེར་གྲགས། འཛམ་གླིང་ལ་སོགས་མུ་སྟེགས་པ་ཡི་ཚོགས། ཞི་དྲག་སྣ་ཚོགས་ཐབས་ཀྱིས་འདུལ་བ་ཡི། མཐུ་ལྡན་གུ་རུ་སེང་གེའི་སྒྲ་སྒྲོགས་འདྲ། རྡུལ་ཕྲན་དཔལ་ཆེན་དཔའ་བོའི་ཚུལ་དུ་གཤེགས། ཕྱོགས་བཞིར་གནས་ཆེན་ཀུན་ཏུ་སྒྲུབ་པ་མཛད། གྲུབ་ཐོབ་མང་པོའི་གསུང་གི་བདུད་རྩི་ཐོབ། མཁྱེན་པའི་ཤེས་རབ་རིག་གནས་ཀུན་ལ་རྒྱས། མཁྱེན་རབ་ཐོགས་མེད་བློ་ལྡན་མཆོག་སྤྲུལ་འདྲ། ཡུལ་གྲུ་གཅིག་གི་སེམས་ཅན་ཆོས་ལ་བཙུད། དགོངས་པ་མཐར་ཕྱིན་མངོན་ཤེས་གྲུབ་རྟགས་མཛད། མཚན་དཔེའི་སྐུར་སྣང་ཉི་མ་འོད་ཟེར་འདྲ། མ་ཚོགས་མཁའ་འགྲོ་རྒྱ་མཚོའི་དབུས་ན་བཞུགས། དེ་ལྟར་རྒྱ་གར་ཡུལ་གྱི་པཎ་གྲུབ་མཆོག། པདྨ་འབྱུང་གནས་གདུལ་བྱ་འདུལ་བའི་ཕྱིར། གུ་རུ་མཚན་བཅས་ཚུལ་དུ་སྐུར་སྣང་བ། པདྨའི་རྣམ་ཐར་རིན་ཆེན་ཕྲེང་བ་ལས། རྒྱ་གར་ཡུལ་གྱི་ལེའུ་དང་པོ། ཨེ་མ་ཧོ། འདི་ནི་མཐའ་འཁོབ་བོད་ཀྱི་རྒྱལ་ཁམས་སུ། འཇམ་དཔལ་སྤྲུལ་པ་ཁྲི་སྟོང་ལྡེའུ་བཙན་གྱིས། བསམ་ཡས་ཞིང་ལ་ས་མ་འདུལ་བ་དང་། ཏྲེ་པུ་རིའི་རྒྱལ་ཁམས་འདུལ་དགོངས་ནས། གནོད་སྦྱིན་གཟུང་འཛིན་ལྷ་འདྲེ་དམ་ལ་བཏགས། སེང་གེ་གནམ་རྫོང་གཡང་ལས་ཤོད་སོགས་ནས། བར་ཆད་གེགས་སེལ་སྡེ་བརྒྱད་དགྲ་འདུལ་བསྐུལ། རིན་ཆེན་གཏེར་སྦས་བསྟན་པ་རྒྱས་པར་མཛད། སྐྱེས་པ་བུ་བཞིའི་སྨོན་ལམ་མཐུ་བཙན་པས། བོད་དུ་གདན་དྲངས་བྱོན་ནས་ས་འདུལ་མཛད། བསྟན་པ་12་དགེ་བསྙེན་21་དང་། རྩེ་ལྷ་13་ལ་སོགས་གཞི་བདག་རྣམས། དམ་བཏགས་27་སྤྲིན་གྱི་ནང་དུ་བོར། དམ་འདྲེ་སྤུན་དགུ་ལོག་པ་ཀླུ་ལ་སོགས། དམ་བཏགས་གྲོགས་གཉིས་ཕུལ་ནས་བཀའ་ལ་ཉན། བོད་ཡུལ་དཀོན་མཆོག་གསུམ་གྱི་གཞི་མ་ཚུགས། ཁྱད་པར་གསང་སྔགས་ཐུན་མིན་དེ་རྣམས་སྲུང་། མུན་ཁུང་སྒྲོན་མེ་བཏེགས་འདྲའི་བསྟན་པ་དར། གངས་བྲག་མཚོ་རི་གྲུབ་ནས་བྱིན་གྱིས་བརླབས། གྲུབ་རྟགས་མང་པོས་བོད་ཁམས་དག་ཅིང་རྒུད། སྐུ་ཚེ་འདི་པ་སྤྲུལ་སྐུ་གློ་བུར་བའི་ལྗོངས། གསུང་རྫོགས་རིན་ཆེན་གཏེར་རིགས་18པའི། ཐུགས་རྩ་དགོངས་པ་ཨ་ཏི་གསང་སྟེ་བཤགས། ཡེ་ཤེས་མཚོ་རྒྱལ་བཀའ་འདུས་གཏེར་སྦས་མཛད། རྗེ་འབངས་གྲུབ་ཆེན་ལས་ཅན་བརྒྱུད་དེ་བྱུང་། གུ་རུ་རྡོ་རྗེ་འགྲོ་ལས་རྗེས་སུ་འབྲང་། བོད་ཀྱི་རྒྱལ་པོའི་ཐུགས་དགོངས་རྫོགས་པར་བྱེད། པདྨའི་རྣམ་ཐར་རིན་ཆེན་ཕྲེང་བ་ལས། བོད་ཡུལ་བྱོན་ཚུལ་ལེའུ་གཉིས་པའོ། ཨེ་མ་ཧོ། འདི་ནི་ལྷོ་ནུབ་སྲིན་པོ་རྡུལ་དུ་གང་། ལྷ་འདྲེ་ལ་སོགས་དག་པའི་འཁོར་རྣམས་ལ། དགུང་ལ་ཐོག་རིན་ཆེན་ཁྲིར་བཞུགས་ནས། རིགས་དྲུག་གར་གྱིས་བསྐོར་བའི་སྡུག་བསྔལ་སོམས། བྱིན་རླབས་འཇུག་པ་བླ་མའི་རྣལ་འབྱོར་དང་། དུས་རྣམས་ཀུན་ཏུ་པདྨ་ང་ཉིད་བསྒོམ། སྙིང་པོ་གུ་རུ་སིདྡྷི་རྒྱུན་དུ་བཟླས། འགྲོ་དྲུག་གང་དུ་སྐྱེས་ཀྱང་ང་ཡིས་འདྲེན། དད་པ་ཅན་ལ་གང་དུ་མ་བཞུད་ཤོག། གསོལ་བ་ཐོབ་དང་བྱིན་རླབས་རྟག་ཏུ་འཇུག། ཅེས་གསུངས་ཤུགས་ལྡན་དམ་ཆོས་སྤྲིན་སྔོན་སྟེང་། བདུད་རྩི་སིམ་པའི་ཆར་དང་འཇའ་ཟེར་བཅས། མཁའ་འགྲོ་སྡེ་བཞི་ཆིབས་ཀྱི་རྐང་པ་སྟེ། དཔའ་བོ་སྡེ་བཞི་རོལ་མོའི་སྒྲ་བཅས་ཏེ། རྔ་ཡབ་གླིང་ཕྲན་སྤྲིན་པའི་ཡུལ་དུ་གཤེགས། པདྨའི་རྣམ་ཐར་རིན་ཆེན་ཕྲེང་བ་ལས། སྤྲིན་པའི་ཡུལ་བྱོན་ལེའུ་གསུམ་པའོ། ཨེ་མ་ཧོ། མི་བརྗེད་གཟུངས་ཐོབ་ཡེ་ཤེས་མཚོ་རྒྱལ་དང་། ལས་ཅན་ལྷ་འདྲེ་མུ་སྟེགས་བཙན་པོ་ཡི། མ་འོངས་རྗེས་འཇུག་རྣམས་ལ་ཕན་པའི་ཕྱིར། པདྨའི་རྣམ་ཐར་རིན་ཆེན་ཕྲེང་བ་འདི། རྒྱ་མཚོའི་ནང་ནས་ཆུ་ཐིགས་ཉག་ཙམ་འདྲའི། སྐལ་ལྡན་ལས་འཕྲོ་ཅན་དང་འཕྲད་པར་ཤོག། བསྒྲལ་ཚེ་ཐར་པའི་ཞིང་དུ་འདྲེན་གྱུར་ཅིག། བསྒྲལ་ཚེ་ཐར་པའི་ཞིང་དུ་འདྲེན་གྱུར་ཅིག། འགྲོ་བའི་མགོན་པོ་ཨོ་རྒྱན་རིན་པོ་ཆེ། ཞིང་ཁམས་གནས་མཆོག་གང་ན་བཞུགས་གྱུར་ཀྱང་། ཐུགས་རྗེ་མྱུར་མགྱོགས་བརྟན་པའི་ལྕགས་ཀྱུ་ཡིས། བདག་སོགས་ཁྱེད་ཀྱི་གདུལ་བྱར་གྱུར་པ།